རང་སྐྱོང་ལྗོངས་ཀྱི་དཔོན་པོ་ལ་དངོས་གནས་དྲང་གནས་མ་གི་མང་ཚོགས་རང་གི་སྐད་ཆ་དེ་སེམས་ནང་གི་སྐད་ཆ་དེ་གོ་དགོས་ཀྱི་ཡོད་རེད། དེ་གོ་ཐུབ་ཀྱི་ཡོད་མ་རེད་ད། དངོས་གནས་དྲང་གནས་རེད། ཚུན་གྱི་སྣེ་གཅིག་ཁྲིད་བྱས་བྱས་མང་ཚོགས་ཀྱི་ཁ་གཅིག་བཀག་དེ་ནས་ཤང་གིས་གཅིག་བྱས་བྱས་ཚུན་འདིའི་ཁ་གཅིག་བཀག་དེ་ནས་ཤན་འདིས་མར་བྱས་བྱས་ཤང་འདི་ལ་ཁ་གཅིག་བཀག་ཟེར་ལབ། ང་ཚོ་གཞིས་ཀ་རྩེ་ཧྲེ། ཨོ། ལྷ་ས་ཧྲེ། ང་ཚོ་རང་སྐྱོང་ལྗོངས་ནས་དཔོན་པོ་ཡོང་དུས་ཙམ་པ་སྐད་ཆ་འདི་མ་གཏོགས་ལབ་ཆོག་གི་མ་རེད་ད། སྐད་ཆ་འདི་གཅིག་པོ་ལབ་པ་གཞན་པའི་འདྲ་མ་འདྲ་མི་ལབ་ཨ། ལྟ་སྐོར་ལ་ཡོང་གི་རེད་ད། ལྟ་སྐོར་ལ་ཡོང་དུས་དེ་ཡང་ཇི་སྙེད་གང་ག་ཁྱེད་ཚོ་རེད་བ། དངོས་གནས་དྲང་གནས་ཀྱི། མི་མང་ཚོགས་སེམས་ནང་གི་སྐད་ཆ་བཤད་དགོས་བསམ་ནས་བཤད་བཅུག་གི་མེད་པ། འོ་ད་ང་ཚོ་དཔེ་ཆ་རང་སྐྱོང་ལྗོངས་ནས་ལྟ་སྐོར་ཡོང་གི་རེད་ད། འོ་ཡ་ང་ཚོ་གི་ཅི་ཅི་མ་མ་ཧྲི་ཞིག་ལྟ་སྐོར་ཡོང་གི་རེད་ད། ཡོང་དུས་ཙམ་པ་མི་འདི་གས་དེ་ཡིན་རེད་ད། མི་འདི་གས་དེ་སྐད་ཆ་འདི་བཤད་ཆོག་གི་མ་རེད་ད། འོ་ཡ་གི་ཁྱེད་རང་གི་ཁང་པ་ཞིག་རེད་ཡིན་ནའི་འདྲ། ཀྲུང་དབྱང་གིས་སྤྲད་པའི་གི་དངུལ་ཡིན་ནའི་འདྲ། རྒྱལ་ཁབ་སྤྲད་པའི་དངུལ་ཡིན་ནའི་འདྲ། རྨང་གཞི་རག་མེད་ནའི་རག་ཞུ་ལབ་ཨ། རང་། འདི་གས་གང་ཆ་ཚང་རག་ཞུ་ལབ་ཨ། རེད་པ། ཨེ་འདྲས་དངོས་ཡོད་གནས་ཚུལ་དེ་ཚོ་གང་ག་ཀྲུང་གོ་དེ་ཡར་རྒྱས་དགོས་ཀྱི་ཡོད་ན། ང་ཚོའི་མི་རིགས་56་དེ་ཡར་རྒྱས་དགོས་ཀྱི་རེད། མི་རིགས་59་དེ་ཡར་རྒྱས་དགོས་དུས་མི་རིགས་རེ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 ་ལ་ཡར་རྒྱས་དགོས་ཀྱི་རེད། ད་འོ་ན་མི་རིགས་དེ་ཡར་རྒྱས་དགོས་དུས་ཙམ་པ་ང་ཚོའི་ས་གནས་ཀྱི་སྲིད་གཞུང་དེ་ཡར་རྒྱས་དགོས་ཀྱི་རེད། ས་གནས་སྲིད་གཞུང་དེ་ཡར་རྒྱས་ཡོང་དུས་ཙམ་པ་ང་ཚོ་ཤན་དེ་ཡར་རྒྱས་དགོས་ཀྱི་རེད། ཤན་དེ་ཡར་རྒྱས་ཡོང་དུས་ང་ཚོ་ཤང་དེ་ཡར་རྒྱས་དགོས་ཀྱི་རེད། ཤང་དེ་ཡར་རྒྱས་ཡོང་དུས་ཚུན་དེ་ཡར་རྒྱས་དགོས་ཀྱི་རེད། ཚུན་དེ་ཡར་རྒྱས་ཡོང་དུས་མང་ཚོགས་དེ་ཡར་རྒྱས་ཡོང་དགོས་ཀྱི་རེད། མང་ཚོགས་དེ་ཡར་རྒྱས་ཡོང་དུས་ཙམ་པ་གཞི་ནས་ང་ཚོའི་ཀྲུང་གོ་དེ་སྟོབས་འབྱོར་ལྡན་པ། ང་ཚོ་ཕྱིའི་རྒྱལ་ཁབ་ལ་འགྲན་རྩོད་བྱས་པ་ཡིན་ན་འགྲན་རྩོད་བྱས་ཡོད་པ། ངོམ་སོ་རྒྱབ་ཡ་ཡོད་པ། འོ་ཡ། དེ་འདྲའི་ཅིག་གི་ལས་ཀ་ཅིག་དགོས་པ་རེད། དེ་ཡོད་མ་རེད། སྐྱག་པའི་མཐའ་ལ་རྐྱང་རྐྱང་སྐབས། རིམ་པ་ལྟར་སྐྱག་པའི་མཐའ་ལ་རྐྱང་རྐྱང་སྐབས། དོན་དངོས་ཡོད་རང་སྐྱོང་ལྗོངས་ལ་དངོས་གནས་མ་ནི་ཡང་གནས་སྟངས་ཞུ་ཡས་དེ། ད་གྲངས་འབོར་ཞིག་སླེབས་ཀྱི་ཡོད་མ་རེད། སྐྱོན་དེ་རེད་ད། སྐྱག་པའི་མཐའ་ལ་སྐྱག་པ་གཉིས། རྒྱུན་གྱི་བྱེད་སྐྱོ་མ་ང་ཚོ་ཚུན་ཀྲང་ཡིན་ན་ཤང་ཀྲང་ཡིན་ན་ཧྲུའུ་ཅི་ཡིན་ན་སྐྱག་པའི་མཐའ་ལ་རྒྱུན་གྱི་མ་སྐབས་ཤིག་མང་ཚོགས་ཀྱི་སེམས་ཀྱི་སྐད་ཆ་བཤད། ང་ཝང་ཧུང་རེད་པས། ཝང་ཧུང་གཅིག་བྱས་ན་ཡིན་གྱི་རེད། གཅིག་བྱས་ན་ཡིན་གྱི་མ་རེད། ང་ཝང་ཧུང་འགན་འཁྲི་ག་རེ་རེད། འགན་འཁྲི། དྲ་ཐོག་ཏུ་བརྒྱུད་བྱས་བྱས་ང་ཚོའི་སྲིད་ཇུས་ཡང་དག་པ་དེ་མར་ཁྱབ་བསྒྲགས་བྱེད་རྒྱུ་རེད། ང་ཚོའི་ཁྲིམས་ལུགས་ཡང་དག་པ་དེ་མར་ཁྱབ་བསྒྲགས་བྱེད་རྒྱུ་རེད། འོ་ཡ། དེ་ནས་མང་ཚོགས་ལ་དཀའ་ངལ་ཡོད་པ། མང་ཚོགས་ལ་བརྙས་བཅོས་བྱེད་ཡས་ཡོད་པ། བརྙས་བཅོས་བྱེད་མཁན་ཡིན་པ། མང་ཚོགས་ལ་དཀའ་ངལ་ཡོད་པ་དེ་ངས་དྲ་ཐོག་སྒང་ནས་ལབ་རྒྱུ་རེད། ཁྲིམས་དང་མཐུན་པ་རེད། དེ་ཚོ་གང་ག་ཁྲིམས་མཐུན་གྱི་ལས་ཀ་རེད། ཝང་ཧུང་ཝང་ཧུང་ཟེར་ནས་འོ་འདི་རེད། ཝང་ཧུང་ལ་ལས་ཀ་གཉིས་མ་གཏོགས་ཡོད་མ་རེད། ད་ཁ་ཐུག་གི་བཤད་ན། གཅིག་ག་རེ། མང་ཚོགས་ཀྱི་སེམས་ནང་སྐད་ཆ་དེ་འདི་ནང་བཤད་རྒྱུ་རེད་ད། དེའི་མིང་ལ་ཝང་ཧུང་ཟེར། འོ་ཡ། ཝང་ཧུང་གཉིས་པ་དེ་ག་རེ། ཁྱེད་རང་ལུང་པའི་ཐོན་རྫས་དེ་བརྡ་ཁྱབ་བྱས། ང་ཚོ་ཞིང་འབྲོག་ཁུལ་གྱི་ཐོན་རྫས་དེ་ཁྱབ་བསྒྲགས་བྱས། ཞིང་འབྲོག་ཁུལ་གྱི་ཐོན་རྫས་དེ་ཕྱི་ལོགས་ལ་བཙོང་ཐུབ་དགོས་རེད། ང་ཚོ་གྲོང་གསེབ་ཐག་རིང་པོ་དེ་ལ་ང་ཚོ་ཞིང་པས་ཀྱི་ཐད་གཏོང་འཇོན་གྱི་མ་རེད། ང་ཚོའི་ཚུན་གྱིས་རོགས་པ་བྱེད་ཀྱི་མ་རེད། ང་ཚོའི་ཤང་གིས་རོགས་པ་བྱེད་ཀྱི་མ་རེད། དངོས་གནས་བྱས། ཀྲུང་དབྱང་གིས་མ་དངུལ་མང་པོ་སྤྲད་ཡོད་རེད་བ། ཏེན་ཧྲང་ཟེར་དུས། གློག་རྡུལ་ཟེར་དུས་མ་དངུལ་མང་པོ་སྤྲད་ཡོད་རེད་བ། ད་ལྟ་ང་ཚོའི་ཤན་ཅིག་ལ་ཆ་བཞག་ནས་ཡས། གློག་རྡུལ་གྱི་ཀུང་སི། ཁང་པ། འོ་ཡ། འོ་ཤང་ཅིག་ལ་ཆ་བཞག་ནས་གློག་རྡུལ་གྱི་ཏེན་ཧྲང་ཀུང་སི། ཚུན་ཅིག་ལ་ཆ་བཞག་ནས་ཏེན་ཧྲང་ཀུང་སི་མང་པོ་བཙུགས་ཡོད་རེད། དེ་བཙུགས་རྒྱུ་དེ་ཏེ་ཡན་ཆད་ལས་ཀ་རེད་པས། ཡང་མིན་ན་དོན་དངོས་ཡོད་ལས་ཀ་རེད། ཀྲུང་དབྱང་གིས་དངུལ་དེ་སྤྲད་པ་རེད། ད་ཁྱེད་ཚོ་གློག་རྡུལ་སྒང་ལ་རྒྱབ་སྐྱོར་དངུལ་ཁྲི་དུང་ཕྱུར་5་ཡོད་ད། དུང་ཕྱུར་10་ཡོད་ད། དུང་ཕྱུར་100་ཡོད་ད། དེ་ཁྱེད་ཚོ་ང་ཚོ་བོད་རང་སྐྱོང་ལྗོངས་དེ་གློག་རྡུལ་སྒང་ལ་འཕེལ་རྒྱས་གཏང་དགོས་ཀྱི་འདུག་ག་འོ་ཡ། དེ་འདྲ་ཞིག་སྤྲད་ཡོང་གི་ཡོད་རེད། དེ་སྤྲད་དུས་ཙམ་པ། ད་མར་ཅིག་ཚུན་ལ་ཏེན་ཧྲང་ཀུང་སི་གཅིག་བཙུགས། ཤང་ལ་ཏེན་ཧྲང་ཀུང་སི་གཅིག་བཙུགས། ཤན་ལ་ཏེན་ཧྲང་ཀུང་སི་གཅིག་བཙུགས། དེ་གས་བཙུགས་ཚར་ཏེ་ཀྲུང་དབྱང་གི་མ་དངུལ་བཏང་ཆོག་དེ་འདིར་འཕྲོ་བརླག་ཞིག་བཏང་སྟེ། ད་འདིར་བཙུགས་ཆོག་ཁྱེད་ཚོ་ཟེར་ཡ། ཁྱེད་ཚོ་དངོས་དོན་དངོས་ཡིན་འདྲ་རེད་འདུག་གས། ཁྱེད་ཚོ་ཚུན་ཤང་ཤན་ལ་ཏེན་ཧྲང་བཙུགས་ཡོད་རེད། མང་པོ་བཙུགས་ཆོག་དེ་གས་དེ་ཁང་པ་བརྒྱབ་ཡོད་རེད། ཁང་པ་བརྒྱབ་ཡོད་རེད། མ་དངུལ་བཏང་ཡོད་རེད། བཏང་ཡོད་རེད། ད་དེ་སྒོ་ལྕགས་བརྒྱབ་བཞག་ཡོད་རེད། རེད་དོ་རེད་མི་འདུག་ང་གྲོང་གསེབ་ལ་མང་པོ་འགྲོ་དུས་ཙམ་པ་མིང་དེ་འདུག་ཏེན་ཧྲང་ཅི་ཅི་མ་མ་ཅིག་གིས་གློག་རྡུལ་གྱི་ལས་ཀ་ཅི་ཅི་མ་མ་ཅིག་གིས་དབུགས་ལེའུ་གི་ལས་ཀ་མང་པོ་ཅིག་མིང་དེ་བརྒྱབ་འདུག་སྟེ། 10་ཐམ་པ་མཐོང་ན། 8་ཐམ་པ་སྒོ་བརྒྱབ་རྒྱུ་རེད། ཁ་ཅིག་ང་དོན་དངོས་མཐོང་ཆོག་ཡིན་ད། ཁ་ཅིག་ཅིག་དེ་ཉིད་ལ་ཏེན་ཧྲང་ག་རེ། ཅི་ཅི་མ་མ་ཤང་གི་ཏེན་ཧྲང་ཡིན་ཟེར་ལབ་མིང་དེ་བྲིས། ད་ང་ཟླ་བ་གཅིག་གཉིས་རྗེས་ནས་ལམ་ཁ་དེར་འགྲོ་དུས་ཙམ་པ་ཏེན་ཧྲང་འགྱུར་ལྡོག་ཆགས་པ་རེད། ཡང་དབུགས་ལེའུ་ག་རེ་ག་རེ་ཟེར་བྲིས་བཞག་ད་ཟླ་བ་གཅིག་རྗེས་ནས་འགྲོ་དུས་ཙམ་པ་དེའི་མིང་དེ་ག་རེ་ཆགས་པ་རེད། སྟོང་པ་ཆགས་པ་རེད། སྒོ་ལྕགས་བརྒྱབ་བཞག་པ་རེད། དངོས་ཡོད་གནས་ཚུལ་རེད་ད། དེ་ཚོ་གང་ག་ནས་ཡོང་གི་ཡོད་མ་རེད། ཀྲུང་དབྱང་གི་སྲིད་ཇུས་དེ་ཡང་དག་པ་ཅིག་གིས་དངོས་གནས་དྲང་གནས་མ་དངུལ་སྤྲད་ཀྱི་ཡོད་རེད། ཡིན་ནའི་རྒྱལ་ཁབ་དེ་ད་ལྟ་ང་ཚོའི་གི་ཀྲུང་གོ་རྒྱལ་ཁབ་ཕྱུག་པོ་རེད་པས། དངོས་གནས་དྲང་གནས་ཕྱུག་པོ་མ་རེད་ད། ཕྱུག་པོ་མ་རེད་ཟེར་རྒྱུ་མཚན་གང་ཡིན་ཟེར་ན།